འདི་ཅིག་དྲན་སོང་། ང་ཚོ་ད་ལྟ་རྒྱ་གར་ནང་ལ་སྔོན་མ་བཙན་བྱོལ་སླེབས་པ་ནས་བྱས་ནས་ང་ཚོ་བོད་པའི་གི་ནིའུ་སི་གི་ད་འཕེལ་རིམ་ཅིག་ཡོད་རེད་བ། སྔོན་མ་ད་ཁྱེད་ཚོ་ལོ་ཆུང་བ་དེ་ཚོ་ཧ་གོ་མ་རེད། ང་ཚོ་ཆུང་ཆུང་སྒང་ལ་ར་དང་པོ་གི་བཙན་བྱོལ་ནང་ལ་རླུང་འཕྲིན་གཅིག་མིན་ཞིག་ཡོད་མ་རེད། ལྡི་ལི་ལ་All India Radio ཟེར་མཁན་ཞིག་ཡོད་རེད། ད་མི་རྒན་པ་ཁ་ཤས་ཧ་གོ་གི་རེད། དེ་ཆང་པའི་ཅིག་བཞག་ར། सोते सोते ནིའུ་སི་ཟེར་ན་ཅིག་འོ་འདི་གཅིག་ཟེར་ཡ། ད་ལྟ་ཡ་VOA བར་དུ་ག་འདྲ་སླེབས་ཤག་འོ་འདི་གི་འཕེལ་རིམ་ཅིག་ར། ད་སྔོན་མ་ལྡི་ལི་རླུང་འཕྲིན་ཁང་རེད་ད། རྒྱ་གར་རྒྱལ་ཡོངས་རླུང་འཕྲིན་ཁང་ནས་ཡོན་ཏན་དོན་གྲུབ་ཀྱིས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། གབ་རྒྱ་མཚོའི་མངའ་ཁུལ་ནང་ཨི་རག་གིས་མེ་ཤུགས་འཕུར་མདའ་འཕངས་ཏེ་ཀུ་ཝེད་ལ་བཙན་འཛུལ་བྱེད་འགོ་ཚུགས་འདུག་གཤམ་དུ་གླུ་གཞས་གཞས་སྣ་ཁག་ཅིག་ཞུ་གི་ཡིན། एक ही गाना है, पूरा साल में एक ही गाना। ये आरिया ला अंगुजुला, ये ला अंगुजुला। Sorry. ད་དེང་སང་ཡར་སླེབས་ཚར། ཨ་ནི་གི་སི་ཊལ་སྐོར་ཅན་ཞིག་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་དང་བཅས། ཨ་རིའི་རྒྱལ་ས་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། དེ་ནས་ང་ཚོ་ད་རྒྱ་གར་འདི་རུ་བ་དཔེ་ཆ་ནང་ལ་གཟིགས་པ་ཡིན་ན་རྒྱ་གར་སྐད་དུ་རྒྱ་གར་སྐད་དུ་རྒྱ་གར་ང་ཚོ་གུ་རུ་རེད་ལབ་དགོས་རེད་བ། ད་ཆོས་དང་རིག་གཞུང་ཚང་མ་རྒྱ་གར་ནས་སླེབས་རེད་བ། ངས་ཏོག་ཙམ་རི་སར་ཆི་ཏོག་ཙམ་ཉམས་ཞིབ་ཏོག་ཙམ་བྱས་རེད་བ། འདི་གཅིག་པོ་རེད་མི་འདུག་རིག་གཞུང་གཅིག་པོ་རེད་མི་འདུག་ད་སྒྱུ་རྩལ་དང་གཞས་དང་ཅིག་ཡོད་མ་རེད། འདི་འདྲའི་ལས་རྒྱ་གར་ནས་དཔེ་མང་པོ་བླངས་ཤག་ཡིད་མ་ཆེས་ན་ད། རྒྱ་གར་བོད་པ་དེ་ཚོ་གླེང་དོ་རྒྱ་གར་འདྲ་མི་འདྲ། དང་པོ་དེ་རྒྱ་གར་གཞས་དེ་ཡར་ཀོ་པི་བྱས་བྱས་ཡར་བོད་ནང་ལ་ཡར་མདོ་སྨད་ཕྱོགས་ནས་ཡར་དབུས་ལ་ཡར་ག་འདྲས་སེ་འགྲོ་ཤེས་མིག་ལྟ། जिंदगी एक सफर है सुहाना, यहाँ कल क्या हो किसने जाना। अरे योरले योरले यो, योरले योरले यो, योरले योरले यो, योरले योरले यो। འདི་རུ་ཨ། ཨོ་ཀེ། འདི་དུ་བ་ཅིག་ནས་གཅིག་བྱས་འདུག་བསམ་འདུག་ཨ། འདི་འདྲེ་སྐད་འགྲོ་ཅིག་རྒྱག་ཡ་འདུག་བསམ་འདུག་ཨ། འདི་ལམ་སང་མདོ་སྨད་ཕྱོགས་ལ་འགྲོ་དང་ཨ་མདོ་ཕྱོགས་ལ་སླེབས་འདུག་ཨ། ལམ་སང་ཨ་མདོ་གཞས་ནང་བཅུག་བཞག་ད་དེ་གཞས་འདུག་ལམ་སང་། ང་ཚོ་ལ་ནི་འདི་རུ་འཛོམས་འཛོམས་ནོ་བ་ཅི་པ་ལེ། ད་ག་ཐུ་འཛོམས་འཇུག་བྱུང་ན་ནོ་བ་ཅི་པ་ལེ། ནོ་བ་ཅི་པ་གཅིག་ཤ་ནོ་བ་ཅི་པ་གཉིས་ཤ་ནོ་བ་ཅི་པ་གསུམ་གསུམ། འདི་ནས་ཧ་གོ་ད་གདན་ས་ནས་ཧ་གོ་ད། Oh, there is something ལ་ད། འདི་ཡར་ལམ་སང་གདན་ས་དགའ་ལྡན་འབྲས་སྤུངས་འདུག་བ་ཕྱིན་འདུག་བ། ལམ་སང་སྐུ་ཞབས་ལགས་ཀྱིས་འདི་སྒེར་ཅན་བྱེད་ད་སྒེར་དང་པོ་ག་ལ་ཡར་ཨབ་གྲེཌ་བྱེད་ད། ལམ་སང་བླུགས་ད། ལམ་སང་སྐུ་ཞབས་འདི་བྱེད་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། པད་སྐོར་འཁྱིལ་འདུག་ཡ། འདི་དགོན་པ་བར་དུ་ཡར་འཛུལ་འདུག་རིག་གཞུང་འདི་ཚན་རེ་འདུག་ཅེས་འཛུལ། དེ་ནས་ངས་གཞས་བཏང་མཁན་འདི་ཚོར་ཞིབ་འཇུག་བྱས་ཡིན་པ། རྒྱ་གར་གཞས་པ་དང་བོད་པའི་གཞས་པ་བར་ཞིབ་འཇུག་བྱེད་ཙམ་པ་ལ། སྐད་ཀྱི་ཀོ་ལི་ཊི་དེ་ང་ཚོ་བོད་པའི་གཞས་པ་དེ་ཚོའི་གཞས་སྐད་དེ་ཡག་འདུག་དཔེར་ན་ཆ་བཞག་དཔེ་མཚོན་གཅིག་ད་ཚིག་ཡོད་མ་ལ་སྔོན་མ་ནས་ཁོ་རང་འདི་རེད་བ། རྒྱ་གར་གཞས་དང་བྱེད་པ་དེ་ཚོ་སྐད་ལ་ག་བ་སྐྱོན་འདུག་ངས་ད་ལྟ་ལབ་དགོས་རེད་བ། དང་པོ་ཚིག་ཡོད་མ་ལ་ཟེར་ན། བརྩེ་བའི་ཨ་མ། ལགས། ང་ཡི་ཨ་མ། བྱམས་བརྩེ་བཀའ་དྲིན་ཅན་གྱི་ཨ་མ། བརྩེ་བའི་ཨ་མ། ཝའོ་ཝའོ་ཝའོ། ང་ཡི་ཨ་མ་ལགས། བྱམས་བརྩེ་ བཀའ་དྲིན་ཅན་གྱི་ཨ་མ། བྱམས་བརྩེ། བཀའ་དྲིན་ཅན་གྱི་ཨ་མ། འདི་མ་ཕྱིན་ར་ཚང་མ་སྐད་གཅིག་ལ་གཅིག་གཅིག་ཡག་ག་ད་ངས་ལྟ་ར་རྒྱ་གར་ཞིག་ལྟ་ར་དཀོན་མཆོག་གསུམ། མི་ཚོ་རེ་རེ་དང་ཚོ་མཉམ་དུ་འཛུལ་ཡོང་གི་འདུག་སྐད་རེ་རྒྱུ་འདུག་ད་སྤྲིན་མགོ་རྡུང་རྒྱུ་འདུག་ཆམ་པ་ཕོག་རྒྱུ་འདུག་ད་མ་འདྲ་མི་འདྲ་ཞུ་འདུག་ར། གཞས་བཏང་མཁན་གཅིག་ཡོད་རེད་ཁོ། སྤྲིན་མགོ་རེ་རྒྱུ་འདུག गरम चाय की प्याली हो, अरे उसको पिलाने वाली हो, तन गोरा हो या काली हो, सीने से लगाने वाली हो, ला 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 लम, तररम पम पम, तररम पम। དེ་ནས་གཅིག་ནི་བད་ཁོ་ར་འདི་རེད། གཞས་ན་ཚ་མཁྲིས་པ་ན་ནས་གཞས་བཏང་གི་རེད། བད་གཞས་བཏང་དུས་སྐྱུག་པ་ག་དུས་སྐྱུག་ན་བསམ་ཡ་དེ་རེད། རེད་བ། སྐྱུག་པ་རྒྱབ། མིང་ད་ཧ་གོ་མེད་ད་ཁྱེད་རང་ཚོ། समझ कर चांद जिसको आसमां ने दिल में रखा है, समझ कर चांद जिसको आसमां ने दिल में रखा है, मेरी महबूब की टूटी हुई चूड़ी का। ཝི་ནོ་དྷ་ར་ཐུར། སྐྱུག་པ་སྐྱུག་ཡ་གི་དེ་འདྲའི་ཉེན་ཁ་ར་གཞས་བཏང་ཡ་དེ། ད་གཅིག་ནི་བད་ཁོ་ར་གང་ཞིག་གཞས་བཏང་མཁན་སུས་བཟོས་ན་གང་ཆགས་མ་ཟེར། टूटा टूटा एक परिंदा ऐसे टूटा कि चूर चूर ना पाया। छोटा छोटा किसने बनाया मुझको ऐसा कि फिर देख न पाया। ད་སྐད། འོ་ཡ་ད་སྐད་ལ་ཁོང་ཚོ་ག་ལ་འོ་རེད། ད་སྐད་འགག་རྒྱུ་མིད་པ་རལ་རྒྱུ་སྤྲིན་མགོ་རྡུང་རྒྱུ། ད་ཡང་གཅིག་ཁོ་འདི་རེད། སྣ་ཐག་འཐེན་ཁ་ནི་ཟ་ཚང་མ་བྱེད་ཀྱི་རེད། ད་ཁོ་ག་ཅིག་ག་རེད་ཧ་གོ་མ་རེད་ད་ཁྱེད་རང་ཚོ། भीगी भीगी रातों में फिर दुआ हो ना, ऐसी बरसातों में आओ ना, आओ ना। ད་ཕ་གི། ཁོ་ཚོ་བསྡད་ཀྱི་འདུག་ཡ། ཕན་མ་རེད། ད་ང་ཕལ་ཆེར་སོ་ཁྲོམ་ཅ་ལག་ངའི་ཅ་ལག་དེ་ལས་ཤག་རྣམ་པ་ཚོ། འདི་ཅིག་བྱས་ཤག་ད་ག་རེ་ཟེར་རེད། གྲ་སྒྲིག་མེད་སླེབས་ད་བས་དེ་ནས་ཛ་བར་དསྟི་བཏང་སོང་དེ་ནས་སྤྱི་འཐུས་ཚོགས་པ་ལ། ག་རེ་སོང་ཨོ་ཀེ། ཨ་ལེ། ག་རེ་གསུངས་པས། ཌི་མཱནཌ་རྫུན་མ་དེ་ལ་ཡོད། ང་ལ་ཡོད་མེད་ཨན་སར་ཡོད་མེད་ཧ་གོ་མ་སོང་། ལཱསི་ཊི་གཅིག་རང་ཅིག་རྒྱ་གར་གཞས་སྙན་པོ། ཨོ་ཀེ། རྒྱ་གར་གཞས། རྒྱ་གར་གཞས་མིའུ་ཛིག་མེན་ཅིག་བཏང་། གཞས་ནམ་རྒྱུན་སྐད་དེ་འདྲ་བོ་མ་ཐལ། आँखों की गुस्ताखियाँ माफ हो, आँखों की गुस्ताखियाँ माफ हो, आँखों की गुस्ताखियाँ माफ हो। བག་ལེབ་བཙོང་མཁན་ང་ལ་མིག་ལོག་ལྟ་གི་འདུག་ག་ཅི་ཡོད་ཟེར། བག་ལེབ་ཚང་མ་དྲང་མོ་བྱས་ཟེར་དགོངས་དག་སི་ཌི་བཞེས་རོགས་གནང་། ཨ་ནི་གཞས་པ་གཟིགས་རོགས་གནང་། ཨོ་ཁེ། ཨ་ནི་ད་ལྟ་རེད་བ། གཞས་མུ་མཐུད་ནས་ཡོད་ས། ཨ་ནི་སྒོར་གཞས་ཡོད་ས། ད་ལྟ་ལྷོད་ལྷོད་བྱས་བཞུགས་རོགས་གནང་། ཐུགས་རྗེ་ཆེ། ཨ་ལས། ད་ལྟ་ཡང་གཅིག་ལ། ཨ་རེད། བག་ལེབ་ཚིག་དེ།